ལ་བཀྲ་ཤིས་བདེ་ལེགས། ད་དེ་རིང་རྒྱུན་རིང་པོ་ཅིག་རྗེས་ལ་རོ། ཡང་བརྙན་ཐུང་ཆུང་ཆུང་ཅིག་བཟོ་འོ་བསམ་སོང་། ད་ཡུ་ཊུབ་ནང་ལ་བརྙན་ཐུང་བླུག་ཡས་མ་རག་བྱས་རོ། རྒྱུན་རིང་པོ་ཕྱིན་སོང་། ཨ་ནི་ལས་ཀ་དང་སྟབས་བསྟུན་བྱས་ནི་དུས་ཚོད་ཏག་ཏག་ཅིག་མེད་དུས་ནི་བརྙན་ཐུང་བཟོ་ཡས་ལ་ཡང་དུས་ཚོད་དང་ཨེ་ཌིཊ་བྱེད་ཡས་ལ་རོ། ཨ་ནི་དུས་ཚོད་འགྲོ་དགོས་འདུག་ཨ་ནི་དེ་རིང་བརྙན་ཐུང་འདི་ད་ག་རེ་སྒང་ཞུ་ཡས་ཡིན་ལབ་ན། ཕ་རན་སི་ནང་གི་ད་སྐྱབས་བཅོལ་སྒང་ལ་བརྙན་ཐུང་ང་རང་ནམ་རྒྱུན་ཅིག་བཟོས་བསྡད་ཀྱི་ཡོད་དུས་རོ། ཨ་ནི་ད་ལྟ་ཡང་མུ་མཐུད་ནས་ད་བརྙན་ཐུང་ད་སྐྱབས་བཅོལ་སྒང་ལ་གནས་སྟངས་ཕ་རན་སི་ནང་ལོགས་ལ་ག་འདྲས་ཆགས་ཡོད་མེད་དང་ད་སྒྲུབ་ལམ་ལ་ཡིན་རོ། དེ་ཚོའི་ཐོག་ལ་ག་འདྲས་ཡོད་མེད་ནི་ཡིག་ཆ་འགྲོ་སྟངས་ཁ་ཤས་ཅིག་ལ་སྐོར་ལ་ནི་ངས་བཟོས་འོ་བསམ་སོང་། ད་གཙོ་བོ་དེ་ལ་ག་རེ་འདུག་ལབ་ན་ད་ལྟ་ད་བོད་པ་མང་པོ་ཅིག་ཕ་རན་སི་ནང་ལ་རོ། སྒྲུབ་ལམ་པོ་རོ་སི་ཇར་ལ་ཡིན་རོ། ཨ་ནི་ཡུ་རོབ་གཞན་པ་བརྒྱུད་བྱས་སླེབས་ཡ་འདྲ་བོ་དང་ཡང་རྒྱ་གར་རང་ནས་མཛུབ་ཐེལ་རྒྱག་ནི་རོ། དེ་བ་སླེབས་པ་ཡིན་ན་ཡང་སྒྲུབ་ལམ་ཐོན་ཡ་ཁག་ཅིག་ད་སྒྲུབ་ལམ་མང་པོ་ཅིག་ཡོད་རོ། འདི་ཡིན་དུས་ག་ནས་ད་སྒྲུབ་ལམ་ཐོན་དུས་ག་ནས་དེ་ལ་ང་ཚོ་ནམ་རྒྱུན་ད་ལམ་སྟོན་ཞུ་ས་ལབ་རོ། བོད་པ་ལ་ནམ་རྒྱུན་རོགས་པ་བྱེད་བསྡད་མཁན་ཨ་ནི་ར་ཕེལ་སར་ལབ་ཅིག་ཡོད་རེད། ཁོ་རང་ད་སྔོན་མ་ཡིན་ན་ཨི་ལི་ཌི་ཧྥ་རན་སི་ནང་ལ་བཞུགས་ཀྱི་ཡོད་རེད། ད་ལྟ་ཆ་ལ་ཁོ་རང་ཕྱི་ལོགས་བསྡད་དུས་ཡིན་ནའི་གི་ཨོན་ལའིན་ལབ་རོ། དྲ་རྒྱ་ནང་ལོགས་ལ་ནི་ཕར་ཚུར་བོད་པ་ལ་རོགས་པ་བྱེད་བསྡད་ཡོད་རོ། ཁོ་རང་གིས་ལམ་སྟོན་བྱེད་ས་གི་ད་ཨེ་ཌི་ཝོ་ཀེ་ཊི་ལབ་རོ། དེ་ལུང་པ་ལ་ད་སྒྲུབ་ལམ་ཆགས་ན་རྗེས་ལ་ཁ་མཆུ་རྒྱག་ཡས་ཀྱི་དུས་ཚོད་ཅིག་སླེབས་ཀྱི་ཡོད་རེད། འདི་སྐབས་ལ་ནི་ཁོ་རང་གིས་ཨེ་ཌི་ཝོ་ཀེ་ཊི་བོད་པ་ཚང་མ་ལ་ད་ངོ་སྤྲོད་བྱེད་རྒྱུ་བྱོས་རོ། དེ་ལུ་སི་སི་མོན་ལབ་ཅིག་ཡོད་རེད། མོ་རང་དང་མོ་རང་གི་ལས་རོགས་ཅིག་ཡོད་རེད་ད། ཨ་ནི་ཁོང་ཚོ་གཉིས་ལ་ད་པུ་ར་འགན་ཚང་མ་སྤྲད་བྱས་རོ། ཨ་ནི་ཁ་མཆུ་བརྒྱབ་པའི་སྐབས་ལ་དངུལ་གྱི་རོགས་སྐྱོར་འདི་ད་ང་ཚོ་སྐྱབས་བཅོལ་ཡིན་དུས་དངུལ་མེད་དུས་རོ། གཞུང་རང་ནས་མར་རོགས་སྐྱོར་གནང་གི་འདུག་ཁོང་ཚོ་གི་གླ་ཆ་འདི་ད་གཞུང་རང་གིས་མར་གནང་དུས་ཁོང་ཚོ་གི་ཡོང་འབབ་འདི་རག་འགྲོ་གི་རོ། ཡིན་ནའི་གི་ཁ་མཆུ་འདི་ད་རྒྱ་ཚ་བྱིན་ན་རོ། ལུ་སི་སི་མོན་ཁོང་ཚོ་གི་ད་མང་པོ་ཅིག་ད་ཐོབ་ཡོད་རོ། ཡིན་ནའི་ཐོབ་པ་ལས་མང་ང་ཤོར་ཡོད་ད། ཨ་ནི་འདི་ཡིན་དུས་ག་ནས་རོ། ད་ལ་སི་མཱད་ལབ་ཚོགས་པ་ཅིག་ཡོད་རེད། ང་རང་2018ལོ་ལ་སྒྲུབ་ལམ་ཆགས་དུས་ལ་སི་མཱད་ལབ་དེ་ལ་ཕྱིན་ཡིན་པ། ཨ་ནི་ལ་སི་མཱད་ལབ་དེ་ལ་ཕྱིན་ནས་ཡང་སོ་སོ་སོ་ལྟ་ཚུལ་ཅིག་ལྟ་བྱས་རོ། ཁ་མཆུ་རྒྱག་གི་འདུག་མི་འདུག་རོགས་པ་བྱེད་ཀྱི་འདུག་མི་འདུག་ལྟ་ཐུབ་ན་རོ། ད་ཡང་ལམ་ཁ་ཁ་ཁ་ཞིག་ཐོན་གྱི་རོ། ངས་འོ་འདི་ཡག་པོ་ཅིག་མཐོང་སོང་རོ། འདི་ཡིན་དུས་ད་བོད་པ་ཕྱིས་སུ་སླེབས་མཁན་དེ་ཚོ་ད་ལུ་སི་སི་མོན་རང་ལ་བོད་པ་འགྲོ་བསྡད་ཀྱི་ཡོད་རོ། འདི་མ་འགྲོ་བྱས་ལ་སི་མཱད་ལ་འགྲོ་ནས་ཡང་ལྟ་ན་ཏིས་ཡག་པོ་བསམ་གྱི་འདུག་རོ། ལ་སི་མཱད་ལབ་དེ་ད་ཨི་ལི་ཌི་ཧྥ་རན་སི་ལབ་རོ། པེ་རིས་ནང་ལོགས་ལ་ད་མང་པོ་ཅིག་ཡོད། ཡིན་ནའི་གི་ད་བག་ཏི་ནོལ་རེད་ཅིག་ལབ་ཀྱི་རེད་རོ། དེ་མེ་ཊོ་བབས་ཚུགས་དེ་མེ་ཊོ་གཉིས་པ་རོམ་ལ་བབས་པ་ཡིན་ན་འདི་ཉེ་འགྲམ་ལ་ཅིག་ཡོད་རེད། འདི་ང་སྔོན་མ་འོ་འདི་བཅར་མྱོང་ཡོད། འོ་འདི་ཡང་ཏིས་ཡག་པོ་འདྲ་བོ་ཞིག་མཐོང་སོང་རོ། ཁོང་ཚོ་ཕ་གི་ལ་ལུང་པ་ག་ནས་ཡིན་ལབ་ཐོ་བཀོད་ཀྱི་རེད་རོ། དེ་དུས་བོད་པ་ཡིན་ལབ་ན་ཁོང་ཚོ་དཔེ་དགའ་མདོག་ཁ་པོ་འདྲ་བོ་བྱེད་ཀྱི་རེད། ཨ་ནི་འོ་འདི་དུས་ད་ལ་སི་མཱད་ལ་ནི་ཁ་མཆུ་རྒྱག་རོགས་བྱེད་ལབ་ཡ་འདྲ་བོ་དང་དེ་འདྲ་བྱས་ནས་འགྲོ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་རོ། གལ་སྲིད་སྒྲུབ་ལམ་ཆགས་པ་ཡིན་ན་ད་སྒྲུབ་ལམ་ཆགས་རྒྱུ་རིགས་སུ་གྱུར་བ་ཟླ་བ་གསུམ་བཞི་ནས་ཁ་མཆུ་རྒྱབ་ལབ་ཡ་དེ་འདྲ་སླེབས་ཀྱི་རེད། ཡིན་ནའི་གི་ད་ད་ལྟ་གནས་ཚུལ་གོ་ཡ་ལ་རོ། ཡང་ཁ་ཤས་ཅིག་གིས་ད་ཁ་མཆུ་མ་རྒྱག་བྱས་མུ་མཐུད་ནས་མཚན་རྟགས་རྒྱག་འགྲོ། ད་སྒྲུབ་ལམ་ཡིན་ན་ཟླ་བ་ཟླ་བ་མཚན་རྟགས་རྒྱག་འགྲོ་རོ། འོ་འདི་མུ་མཐུད་ནས་མཚན་རྟགས་རྒྱག་ནས་རོ། ཟླ་བ་དྲུག་བདུན་ནས་ཡང་ད་ནོར་མལ་ཆགས་མཁན་དེ་འདྲའི་བྱུང་ཤག་རོ། ཨ་ནི་མཉམ་དུ་ལ་ཁ་སང་ང་ལ་སི་མཱད་ལ་གཅིག་ཕྱིན་ཡིན་རོ། ང་རང་སྒྲུབ་ལམ་པོ་རོ་སི་ཇར་གཅིག་གི་རོགས་པ་ལ་ཕྱིན། ཁོང་ཚོས་ག་ལབ་ཀྱི་འདུག་ལབ་ན་ད་ང་ཚོ་ཟླ་བ་གསུམ་བཞི་ནས་རོ། ཁྱོད་རང་ད་སུད་སི་དང་ཡུ་རོབ་ག་ནས་སླེབས་ཡིན་ནའི་གི་འདི་གི་ཨེག་སེབ་བྱེད་ཤག་ཁྱོད་རང་ཕར་ཤོག་ལབ་ཀྱི་འདུག་འདི་མེད་ན་ཉི་མ་15ནང་ལོགས་ལ་ཁྱོད་རང་ཁ་མཆུ་རྒྱག་དགོས་རེད་ལབ་ཡ་དུས་ཚོད་ཅིག་སླེབས་ཀྱི་རོ། འདིའི་སྐབས་ལ་རོ། ཨ་ནི་ཁྱོད་རང་ད་ཁོང་ཚོ་གི་ཁ་སང་ལབ་པ་བྱས་ན་ལ་སི་མཱད་ཀྱི་རྨོ་ཞིག་ཐུག་སོང་རོ། ང་བཅར་ཕྱོགས་ཀྱི་བརྙན་ཐུང་འདི་ངས་འདི་ན་བཞག་རོ། ད་ནག་རིལ་མང་པོ་ཞིག་བཅར་ཤག་རོ། འོ་འདི་ལ་བཅར་བ་ཡིན་ན་ད་བཀག་ད་སེ་ཇོ་ད་ད་ལྟ་ཕྱིས་སུ་ང་ཚོ་ད་དེ་མོན་དེ་རི་སི་པི་སི་དེ་འདྲ་འདུག་ཨ། ཨེ་ཊེ་སི་ཊེ་ཤན་དེ་དེ་མོན་དེ་ག་རེ་ད་ཛིལ་གྱི་རི་སི་པི་སི་འདི་ཚང་མ་རི་ནིའུ་ཝལ་མོ་བྱེད་ཡ་ད་ཚང་མ་ཁོང་ཚོས་རོགས་པ་བྱེད་ཀྱི་འདུག་རོ། ཨ་ནི་ངེད་ཀྱི་བཅར་ཕྱོགས་ཀྱི་རོ། ལས་ཁུངས་ཕ་གི་ལ་བཅར་ན་ག་འདྲ་ཡོད་མེད་ད་ཁོང་ཚོ་ཨིན་ཇི་སྐད་ཀྱིས་རྒྱག་གི་རེད། བརྙན་ཐུང་འདི་འདི་བཞག་རོ། ཨ་ནི་ཁོང་ཚོས་ག་ལབ་ཀྱི་འདུག་ལབ་ན་ད་ཁྱོད་རང་ཡུ་རོབ་ག་རེ་གི་ཨེག་སེབ་བྱེད་འདུག་ཕར་ཤོག་ལབ་ཀྱི་འདུག་ལབ་ཡ་བརྗོད་རོ། འདི་ནས་ཨ་ནི་ཁྱོད་རང་པི་རི་ཕེག་ཅར་གྱི་ཉི་མ་15ནང་ཁ་མཆུ་རྒྱག་དགོས་རེད། ཨ་ནི་ཁྱོད་ཕར་འགྲོ་དགོས་རེད་ལབ་ཡ་བརྗོད་རོ། འདི་སྐབས་ལ་ཨ་ནི་ཁྱེད་རང་ཁ་མཆུ་མ་རྒྱག་བྱས་ཨ་ནི་ཨིན་ཌེ་སི་བསྡད་པ་ཡིན་ན་ཨ་ནི་ཟླ་བ་18སྒུག་པ་ཡིན་ན་རོ། ཨ་ནི་ཟླ་བ་18འདི་ཕ་གི་ཌེ་ཊི་ད་ཅིག་སྤྲད་ཡོད་རོ། གཞུག་ནང་ལོགས་ལ་ལུང་པ་འདི་གི་ཨེག་སེབ་བྱེད་ཤག་ལབ་ནི་འདི་ནས་ཨ་ནི་ཟླ་བ་18བརྩི་གི་རེད་ལབ་ཡ་འདུག་རོ། ཨ་ནི་ཁྱོད་རང་གལ་སྲིད་ཁ་མཆུ་རྒྱག་པ་ཡིན་ན་མང་ཆེ་ད་90%འདྲ་བོ་ཤོར་གི་རེད་ལབ་ཡ་འདུག་ད་ཁ་སང་ཆ་ལ་རོ་ལ་སི་མཱད་ཀྱི། ཨ་ནི་ཁྱོད་རང་ཁ་མཆུ་མ་རྒྱབ་བྱས་ཤོར་བ་ཡིན་ན། ཨ་ནི་ཁྱོད་རང་ཟླ་བ་དྲུག་འཕྲོ་བརླག་འགྲོ་རེད་ལབ་ཡ་ཅིག་ཡོད། ད་ཁ་མཆུ་རྒྱག་ཡ་ལ་ཡང་དུས་ཚོད་ད་དུས་ཚོད་ཅིག་འགོར་གི་རེད་བ། ཌུ་རེ་ཤན་ལབ་རེད་བ། དུས་ཚོད་འདི་འགོར་དུས་ག་ལ་འདི་དུས་ཚོད་འདི་འཕྲོ་བརླག་འགྲོ་རེད། འདི་ཡིན་དུས་ནི་ཁྱོད་རང་ཟླ་བ་དྲུག་འཕྲོ་བརླག་འགྲོ་རེད། ལོས་བྱེད་རེད་ལབ་ཡ་འདུག་རེད་བ། འོ་འདི་དུས་ཁོང་ཚོ་གིས་ད་ལྟ་ཆ་ལ་ད་ཁ་སང་ལམ་སྟོན་ག་རེ་བྱེད་འདུག་ལབ་ན་ཁ་མཆུ་མ་རྒྱག་གཏོང་དུ་ཤེས་ཀྱི་འདུག་རེད་བ། འོ་འདི་རེད་ཤག་ད། ནི་བོད་པ་ད་ཁ་མཆུ་རྒྱག་ནས་ཤོར་ནས་རེད། ད་ཁ་ཤས་ད་ཟླ་བ་18་སྒུག་མཁན་ད་འདྲ་མ་འདྲ་ཡོད་རེད་བ། ཨ་ནི་འདི་རིགས་སུ་གྱུར་བ་ལ་རེད་བ། ད་སྤྱི་བཏང་དང་པོ་སླེབས་དུས་ང་ཚོ་ལ་འཕྲོད་བསྟེན་གྱི་རོགས་སྐྱོར་རེད་བ། ཟླ་བ་3་གྱི་རྗེས་ལ་འཕྲོད་བསྟེན་རོགས་སྐྱོར་CMU་ལབ་ཡ་འདྲ་བོ་ད་ཅིག་ཡོད་རེད། ད་ཨིན་ཤུ་རེན་སི་ག་ཅིག་རེད་བ། Health Insurance། འདི་ཁྱེད་རང་ཚོ་ལ་ད་རག་པ་ཡིན་ནའི་རེད། མ་རག་པ་ཡིན་ནའི་རེད། ད་ལཱ་སི་ལ་ད་récépissé་རི་ནིའུ་ཆགས་མ་ཐུབ། ཟླ་བ་18་སྒུག་ཡ་ཆགས་འདི་འདྲ་བྱས་པ་ཡིན་ན། ཨ་ནི་ཡང་ཧྥ་རན་སི་ནང་ལོགས་ལ་རེད་བ། གནས་པའི་གཞུག་གུ་ལ། བསྡད་པའི་གཞུག་གུ་ལ་རེད་བ། IME་ལབ་ཞུ་ཡས་འདུག IME་ལབ་ཡས་དེ་ཞུ་བ་ཡིན་ན་རེད་བ། ཨ་ནི་འཕྲོད་བསྟེན་གྱི་རོགས་སྐྱོར་ད་ཡོད་པ་བྱེད་རེད་བ། མཉམ་དུ་ལ་རེ་ལི་གི་མེ་འཁོར་དང་ད་བྷ་སི་དང་དེ་ཚོ་འགྲུལ་བཞུད་བྱེད་ཡས་རེད་བ། འདི་ཚོ་གི་ཆག་ཡང་རེད་བ། བརྒྱ་ཆ་50་ཞུ་ཡས་རེད། ད་IME་ལབ་ཡས་དེ་ཡོད་པ་ཡིན་ན། སྤྱི་བཏང་ཧྥ་རན་སི་ནང་ལོགས་ལ་རེད་བ། ད་CMU་ལབ་ཡས་ཅིག་རེད་བ། འཕྲོད་བསྟེན་གྱི་རོགས་སྐྱོར་ཡོད་ན་བརྒྱ་ཆ་75་ཆག་ཡང་བྱེད། འདི་རྗེས་ལ་ཤོག་གུ་རག་བྱེད་སྐབས་ཀྱི་ཨ་ནི་RSA་དངུལ་རག་གི་རེད་བ། འདི་རག་པ་ཡིན་ན་ཨ་ནི་བརྒྱ་ཆ་100་རེ་ལི་དང་ད་ཕར་ཚུར་transportation་ལབ་ཀྱི་རེད་བ། Île-de-France་ནང་ལོགས་ལ་རེད་བ། ཨ་ནི་འོ་འདི་ཚོ་གཉིས་ཡོད་པ་ཡིན་ན། ཨ་ནི་insurance health insurance་ཡོད་ན་བརྒྱ་ཆ་75་ཆག་ཡང་བྱེད། ཨ་ནི་ཤོག་གུ་རག་ཚར་བྱས་RSA་ལབ་ཡས་དེ་ཡོད་པ་ཡིན་ན། ཨ་ནི་འདིར་ད་ཆག་ཡང་རྦད་ཧྥི་རི་རེད་ད། Île-de-France་ནང་ལ་རེད་ད། ཨ་ནི་ཁ་ཤས་ག་ལབ་ཀྱི་འདུག་ལབ་ན་རེད་བ། ང་ད་CMU་དང་RSA་ནི་ལོ་གཅིག་ཁ་ཅིག་ནི་ཧྥི་རི་འགྲོ་ཚར་ཡིན། འདི་རྗེས་ལ་ཡོད་མ་རེད་ལབ་ཀྱི་འདུག་ལབ་ཡས་ཅིག་རེད་བ། མི་སུ་ཡིན་ན་གི་རེད་བ། ལས་ཀ་མ་བྱེད་བྱས་CMU་དང་RSA་མུ་མཐུད་ནས་ཟ་གི་ཡོད་ན་རེད་བ། ཤོག་གུ་འདི་མུ་མཐུད་ནས་ད་lifetime་ཡིན་ན་གི་ད་ཤོག་གུ་འདི་གཉིས་ཡོད་ན་ཆག་ཡང་རེད། ད་ཆག་ཡང་ཧྥི་རི་རེད་ད། RSA་ཡོད་ན་ཧྥི་རི། CMU་ཡོད་ན་ཆག་ཡང་། འོ་འདི་གཅིག་རེད་བ། ཨ་ནི་ཁ་སང་ནས་ད་སྒྲུབ་ལམ་ཡིན་ན་རེད་བ། Out of Paris་ལ་འགྲོ་ན་ཏིས་དཀའ་ངལ་འདུག་ལབ་ཡས་ཅིག་ཡོད་རེད་ད་རེད་བ། ད་དཀའ་ངལ་ཡོད་ཡ་ཡོད་རེད། Out of Paris་འགྲོ་བ་ཡིན་ན། ཉེ་ཆར་ང་ལ་ད་ངོ་ཤེས་པ་ལགས་ནས་ད་འབྲེལ་བ་བྱུང་སོང་། ད་ལྟ་བོག་རྡོ་ལ་ཡོད་རེད་བ། བོག་རྡོ་གི་ཉེ་འགྲམ་ལ་ཡང་ཨོ་ཇོང་ལབ་ས་ས་ཆ་ཅིག་ཡོད་ས་རེད། བོག་རྡོ་དང་ཨོ་ཇོང་། དེ་ལ་ཕྱིན་པ་ཡིན་ན་རེད་བ། ད་préfecture་ལ་ཡང་ཁྱོད་རང་out of Paris་འགྲོ་དགོས་རེད་ལབ་ན་རེད་བ། ད་དངུལ་རག་གི་མ་རེད་དེ་འདྲ་ལབ་ཡ་དེ་འདྲ་ཡོད་རེད་བ། ད་གལ་སྲིད་ད་དངུལ་རག་ཡ་ད་དེ་འདྲ་བྱུང་ན་རེད་བ། ད་བོག་རྡོ་དང་ཨོ་ཇོང་ལ་ཕྱིན་པ་ཡིན་ན་ད་ལྟ་བུ་མོ་དྲུག་བདུན་ཅིག་ལ་རེད་བ། ཨ་ནི་ཁ་ཤས་ལ་ཟླ་བ་3-4་ནས་normal་རག་ཤག་སྒྲུབ་ལམ་ནས་normal། ཁ་ཤས་ཟླ་བ་6་ནས་normal་ཆགས་ཤག་འོ་འདི་ད་བརྙན་ཐུང་ནང་ལ་ངས་ཅིག་ལབ་ན་བསམ་སོང་ར། ཡང་ངེད་ཕན་ཐོགས་ར། ཡང་ཁ་ཤས་out of Paris་མ་འགྲོ་མ་འགྲོ་ལབ་གོ་ར། ཡིན་ནའི་གི་ཡང་འགྲོ་མཁན་མང་པོ་ཅིག་ལ་དཀའ་ངལ་འཕྲད་མཁན་དེ་འདྲའི་བྱུང་འདུག་ར། སྤྱིར་བཏང་Île-de-France་ནང་ལོགས་ལ་བསྡད་ན་ཨ་ནི་ཏིས་ད་ཡག་ག་ཡོད་ས་རེད། སྒྲུབ་ལམ་ཡིན་ན་ར་ད། འོ་འདི་ཅིག་རེད་ཤག་ར། ད་གལ་སྲིད་ད་སོ་སོ་ཤོག་གུ་process་འགྲོ་བསྡད་པའི་སྐབས་ལ་ར། ད་སྒྲུབ་ལམ་ཡིན་ན་རེད། normal་ཡིན་ན་རེད། ཟླ་བ་གཉིས་གསུམ་བཞི་འགྲོ་བསྡད་དུས་སྐབས་ལ་ར། འགྲོ་བསྡད་པའི་སྐབས་ལ་ཨ་ནི་Livret A་ལབ་ཡ་bank་གི་card་ཅིག་བཟོས་ཡ་རེད། འོ་འདི་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ད། ཁ་ཤས་འོ་འདི་མ་བཟོས་ར་ཨ་ནི་ལྷོད་ཡངས་འདྲ་བོ་ཤོར། རྗེས་ལ་ཨ་ནི་ཤོག་གུ་འགྲིག་གཙང་མ་ཆགས་དུས་ར་ད་ཚོགས་པ་CAF་ལབ་ཡ་ཅིག་ཡོད་རེད། འདི་གི་དངུལ་ཅིག་བླུག་དགོས་ར། སོ་སོ་ལ་དངུལ་ཐོབ་ཐང་ཅིག་རག་དགོས་ར། སྐྱབས་བཅོལ་ཁས་ལེན་ཚར་བའི་གཞུག་ལ། འོ་འདི་རག་ཡ་ལ་ར་ཨ་ནི་Livret A་ལབ་ཡ་གི་account་འདི་ར་སྔོན་ལ་བཟོ་ཡ་དཔེ་གལ་ཆེན་པོ་རེད་ད། La Poste་ལ་ཕྱིན་བྱས་ར། ཡང་སོ་སོ་གི་social་ལབ་ར་ལྟ་སྐྱོང་བྱེད་མཁན་ཁ་བྱང་བཞག་ས་ཚོགས་པ་དེ་ལ་སྐད་ཆ་དྲིས། ང་Livret A་ག་བ་ཞུ་དགོས་རེད། ག་བ་བཟོ་དགོས་རེད། འདི་མ་བཟོས་པ་ཡིན་ན་ར་ཨ་ནི་ཡང་འདི་འདྲའི་དཀའ་ངལ་འཕྲད་མཁན་མང་པོ་འདུག Livret A་མེད། CAF་གི་དངུལ་ཟ་ཡ་དུས་ཚོད་སླེབས། ཨ་ནི་Livret A་ཡོད་མེད་དུས་Livret A་གི་rendez-vous་འདི་ཨ་ནི་appointment་ལབ་ར། ཨ་ནི་ཟླ་བ་གཅིག་གཉིས་གསུམ་འདི་འདྲའི་རྗེས་ལ་ཤོག་ལབ། ཨ་ནི་དཀའ་ངལ་འཕྲད་བསྡད་མཁན་མང་པོ་འདུག་ར། འོ་འདི་གཅིག་ཡང་ང་ཞུ་འདོད་བྱུང་སོང་། ད་ངེད་ཀྱི་གནས་ཚུལ་ཞུ་རྒྱུ་བརྗོད་རོགས་ད། ངས་YouTube་ནང་ལ་ད་སྐྱབས་བཅོལ་སྐོར་ལ་མང་པོ་བཤད་གོ་ར། ཨ་ནི་ཡང་ཁ་ཤས་ད་ཧྥ་རན་སི་ནང་ལ་གནས་སྡོད་རྙིང་པ་དེ་ཚོ་ད་མང་ཆེ་མཁྱེན་གོ་ར། ཡིན་ནའི་གསར་པ་སླེབས་མཁན་དེ་འདྲ་ཡོད་ར། ཁ་ཤས་ང་རྒྱ་གར་ནས་ཡོང་ཡ་ཡིན། བལ་ཡུལ་ནས་ཡོང་ཡ་ཡིན་ལབ་མཁན་དེ་རེད་དོ། དེ་འདྲའི་ཐོག་ལ་ཡང་གནས་ཚུལ་འདི་ལབ་པ་ཡིན་ན་དེས་ཕན་ཐོགས་རེད་བསམ་གྱི་འདུག་ར། མི་གཅིག་ལ་ཕན་ཐོགས་ན་གི་ད་དགེ་བ་ར། ཨ་ནི་མཉམ་དུ་ལ་ཁར་དུ་ལ་ན་ར་ད་RSA་ལབ་ཡའི་དངུལ་དེ་ཤོག་གུ་སྒྲིག་ཚར་ནས་རག་གི་ར། ཨ་ནི་ཁ་ཤས་ད་ཁང་པ་ཞུ་ཡས་ཀྱི་ཐོབ་ཐང་ཞུ་ཡས་དེ་འདྲ་ཡོད་ར། ཨ་ནི་ཡང་ད་demande་ལབ་ཡོད་ར། ད་ཡ་demande་བྱེད་པ་CDC Habitat་ལབ་ཡོད་ར། CDC Habitat་ལབ་ནས་ཕོམ་ཤོག་ཅིག་རྒྱག་ཡ་ར། ད་གལ་སྲིད་RSA་དངུལ་ཟ་གི་ཡོད་ན་ར་ད་ཁོ་རང་ལ་ཁང་པ་རོགས་སྐྱོར་གྱི་ཐོབ་ཐང་གི་ཡོད་ར་ད། འོ་འདི་ཞུ་ཡས་གལ་ཆེན་པོ་རེད་ད་ར། འོ་འདི་ཞུ་དུས་ག་ནས་online་ཞུ་ཡས་དཔེ་ལས་སླ་བོ་རེད་ར། འོ་འདི་ལ་ར་CDC Habitat་ལ་Adoma་གི་ཡོད་རེད། Studio་གི་ཡོད་རེད། ད་CDC Habitat་ལབ་ཡས་དེ་ཚོགས་པ་ཅིག་རེད་ར། གལ་སྲིད་ཁྱོད་རང་ལ་ད་སྐྱབས་བཅོལ་གྱི་དངུལ་སྐྱབས་བཅོལ་ཁས་ལེན་བྱས་RSA་རག་གི་ཡོད་ན། ཨ་ནི་ཁོང་ཚོ་གི་APL་ལབ་ཡོད་ར། Aide Personnelle Logement་ལབ་ནི་འོ་འདི་ཐོབ་ཐང་ཡོད་རེད། འདི་ཡིན་དུས་ར་ཁྱོད་ཚོ་ཕོམ་ཤོག་འོ་འདི་རྒྱག་ཡ་དཔེ་གལ་ཆེན་པོ་རེད། ད་CDC Habitat། ཨ་ནི་CDC Habitat་རྒྱག་ཚར་གི་ར། དེ་ལ་ས་ཆ་སོ་སོ་ག་པར་བསྡད་འདོད་ཡོད་ན་option་བཞི་ལྔ་ཅིག་བྲིས་ཡོད་ར། འོ་འདི་ཚོ་ལ་ར་ད་ཞུས་ཚར་ནས་འགྲིག་གི་མ་རེད། ད་ཡང་སེ་ཡང་སེ་བཅར་དགོས་རེད་ད། ད་ས་ཆ་དང་པོ་ད་ཁྱེད་རང་གི་ར་ང་ཚོ་བསྡད་ས་ད་མ་རི་ལ་liste་བྲིས་ཡོད་ན། ད་མ་རི་གི་ས་ཆ་ལ་མི་འདོད་ཡང་སེ་ཡང་སེ་བཅར་དགོས་རེད། ང་བསྡད་ས་མེད། ཁང་པ་དགོས་འདུག་ཁང་པ་དགོས་འདུག་ལབ་ནི་ར། ཨ་ནི་རག་ཡས་ཀྱི་ད་གོ་སྐབས་ལབ་ར། ཏིས་མང་ང་ཡོད་ད། ཡང་འགྱངས་བྱས་ལྷོད་ཡངས་བཏང་བསྡད་བསྡད་ན་རོ་ཡང་ཁང་པ་རག་ཡ་དེ་འདྲ་ཡོད་མ་རེད་ད། འོ་འདི་གཅིག་རེད་རོ། ཨ་ནི་མཉམ་དུ་ལ་ག་རེ་ལབ་ཡིན་ལབ་ན། ད་ད་ལྟ་མི་ཁ་ཤས་ཤོག་གུ་སྒྲིག་བྱས་རོ། ཡང་སྐྱེས་ལོ་སྐྱེས་ཚེས་ལབ་རོ། Birth certificate། ཨ་ནི་སྐྱེས་ཚེས་ཀྱི་སར་ཊི་ཕི་ཀེཊ་ལབ་རོ། འོ་འདི་རོ་རག་དུས་ཀ་ནས་ད་མི་ཁ་ཤས་ཀྱིས་ད་འོ་འདི་ཟླ་བ་3་མ་གཞི་ཝེ་ལི་ཌི་ཊི་ཡོད་མ་རེད་ལབ་ཀྱི་འདུག་ག་འདྲས་ཡིན་ན་ནི་གསར་པ་ག་འདྲས་རག་གི་རེད་ལབ་ཀྱི་འདུག་འོ་འདི་མིན་ཏེ། ཨ་ནི་དང་པོ་གཅིག་རག་གི་རེད་བ། ཐེངས་མ་གཅིག་རག་ཚར་བ་ཡིན་ན་ཨ་ནི་འདི་སྒང་ལ་ནུ་མེ་རོ་ཌོ་ཛི་ཨེར་ལབ་ནི་ཡོད་རེད་བ། ཨ་ནི་འདི་ཨོ་ཕ་ར་གི་རེད་བ། སྔོན་མ་ཡིན་ན་ད་ཀམ་པུ་ཊར་དང་ལེབ་ཊོབ་མ་གཞི་ཕར་ཡང་བསྐྱར་གསར་པ་ཞུ་ཡས་ལ་རེད་བ། འདི་གི་དྲ་ཚིགས་འདི་བེད་སྤྱོད་བྱེད་དགོས་མ་རེད་ད། མོ་བཱིལ་དེ་ཚོ་ནང་ལ་རེད་བ། དེང་སང་ཆ་ལ་ཁོང་ཚོ་གིས་ལས་སླ་པོ་བཟོས་བྱས་རེད་བ། མོ་བཱིལ་ནང་ལ་ཚང་མ་ཡོང་གི་འདུག་དོ། ཁ་བྱང་བརྗེ་པོ་རྒྱག་ཡས་ཡིན་ན་རེད། ཨ་ནི་གསར་པ་ཞུ་ཡས་ཡིན་ན་གས་རེད་རེད་བ། ཚང་མ་འདི་ནང་ལ་ཨ་ནི་དཔེ་ཡག་པོ་ཡོང་གི་འདུག་ཞུ་ཡས་ཡིན་རོ། ཨ་ནི་ཟླ་བ་3་མ་གཞི་ཝེ་ལི་ཌི་ཊི་མེད་དུས་ད་ག་འདྲས་བྱེད་དགོས་རེད་ལབ་ན་རོ། གལ་སྲིད་ཁྱོད་རང་ལ་ད་སྤྱི་ཟླ་10་པ་ནང་ལ་རོ། ཨ་ནི་བར་ཐི་སར་ཊི་ཕི་ཀེཊ་གསར་པ་ཅིག་ང་དགོས་ཀྱི་འདུག་བསམ་གྱི་ཡོད་ན་རོ། ད་སོ་སོ་སོ་ཡིག་ཆ་ཅིག་གྲ་སྒྲིག་བྱེད་ཀྱི་ཡོད་ན། ཨ་ནི་འདི་སྔོན་ནས་རོ་སོ་སོ་གི་ཨོ་ཕ་ར་ལ་ཡ་ཨོན་ལའིན་ཌི་མཱན་ཌི་བྱས་ན་ཨོ་ཕ་ར་གི་རོ་སྦྲག་ཐོག་ནས་ཉི་མ་7་10་ནང་ལ་སོ་སོ་ཁ་བྱང་ལ་ཏག་ཏག་སླེབས་ཀྱི་རེད། ཨ་ནི་ཨོ་ཕ་ར་ལ་རོ་ཁ་བྱང་ཅེན་ཇི་བྱས་ན་སོ་སོ་ཁ་བྱང་འགྱུར་བ་བཏང་ཡིན་ན་ཡང་ཨ་ནི་ཁ་བྱང་འདི་ང་གསར་པ་ཡིན་ལབ་ནས་ཨོ་ཕ་ར་ལ་རོ་དྲ་རྒྱ་བརྒྱུད་ནས་ཨིན་ཕོམ་བྱས་འདི་དཔེ་གལ་ཆེན་པོ་རེད་དོ། འོ་འདི་གཅིག་རེད་ད་རོ། ཨ་ནི་མཉམ་དུ་ལ་རོ། བོད་པ་ཁ་ཤས་ད་ང་རྒྱ་གར་ནས་ཡོང་ཡ་ཡིན། ད་བལ་ཡུལ་ནས་ཡོང་ཡ་ཡིན། ང་དེ་ལ་བསྡད་པའི་སྐབས་ལ་ཨ་ནི་ག་འདྲས་བྱེད་དགོས་རེད། ང་སྤུན་ཀྱག་དང་དེ་འདྲས་ཅིག་མེད་ལབ་མཁན་དེ་འདྲས་འདུག་རོ། ཨ་ནི་དེང་སང་ཆ་ལ་ཕ་གི་ད་ང་ཚོ་བ་ཏོ་ཤིང་ནགས་ལབ་རོ། བོད་པ་སྤུན་པ་དེ་ངས་སྡོད་ཡས་ལབ་མཁན་དེ་འདྲས་སྐད་ཆ་དྲིས་ཀྱི་འདུག་ད་ག་ཅི་ལབ་ན་ཁོང་ཚོ་གནས་ཚུལ་གོ་བསྡད་ཀྱི་ཡོད་རོ་ཧྥ་རན་སི་གི། ཨ་ནི་དེང་སང་ཆ་ལ་ཕ་གི་ལ་བསྡད་མཁན་འདུག་ཟེར་བ། ཨ་ནི་ཁོང་ཚོ་ད་ཉེ་ཆར་དཀའ་ངལ་འཕྲད་བྱས་ཡང་ས་ཆ་གཅིག་ནས་གཅིག་ལ་སྤོས་དགོས་ཆགས་ཤག་ར། འདིའི་བརྙན་ཐུང་འདི་ང་ཚོ་འདི་ཧྥ་རན་སི་ནང་ལ་ཚོགས་པ་འདི་འདྲའི་ནང་ལ་བཏང་གི་འདུག་ར། འདི་ཕ་གིའི་སྤོས་རྒྱུ་འདི་གི་བརྙན་ཐུང་འདི་ངས་འདི་བཞག་ཡིན་ར། ཨ་ནི་ཁོང་ཚོ་གཟིགས་རོགས་གནང་། ཨ་ནི་ཕ་ནས་ད་ཕེབས་པ་ཡིན་ན་ཡང་ཕ་ནས་ང་ག་འདྲས་འགྲོ་དགོས་རེད་ལབ་མཁན་ད་འདི་ད་སྐད་ཆ་དྲི་མཁན་མང་པོ་འདུག་ར། ད་འདི་ཡར་མར་སོ་སོ་གི་ཡང་ཐབས་ལམ་འདྲ་བོ་བཏང་། འདི་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨོ་ནི་ཡང་བསྐྱར་གནས་ཚུལ་མཐའ་མ་དེ་ལ་ག་རེ་ཞུ་ཡ་ཡིན་ལབ་ན། ད་ང་ཚོ་རྗེས་དེ་ལ་CMU་ལབ་ཡ་དེ་རག་གི་རེད་བ། CMU་རག་དུས་ག་ནས་རེད་བ། CMU་ལས་ཁུངས་ལ་རེད་བ། ཨ་ནི་ང་ཚོ་གི་ད་བེང་གི་རིབ་ལབ་ཀྱི་རེད་བ། བེང་གི་ཌི་ཊེལ་ཅིག་ཕར་སྤྲད་དགོས་ཀྱི་རེད། རིབ་བང་ཁེར་ལབ་ཡ། འོ་འདི་རེད་བ། ཏག་ཏག་CMU་ལས་ཁུངས་ལ་དགོས་ཡ་དཔེ་གལ་ཆེན་པོ་ཞིག་འདུག་བ། ད་ང་འདྲ་བོ་ཆ་བཞག་ན་རེད་བ། ཨ་ནི་ངེད་ཀྱི་རིབ་ད་སྔོན་མ་སྐྱེ་དམན་ལ་རིབ་ཁ་ཁ་ཡོད་ར། ང་ལ་ཁ་ཁ་ཡོད་ར། ཨ་ནི་རྗེས་ལ་ང་གཉིས་ཇོའིན་ཊི་ཨེ་ཀའུན་ཊི་བཟོས་ར། དེ་ཡིན་དུས་ག་ནས་རིབ་འདི་ཕ་གི་ལ་ཏག་ཏག་མེད་པ་ཡིན་ན། ད་རྗེས་ལ་ར་སོ་སོ་གི་ཡོང་འབབ་འདི་ད་ཚད་ལས་བརྒལ་བའི་ཆ་ན་ར་CMU་ལབ་ཡ་འདི་རག་གི་མ་རེད་དོ། མ་རག་དུས་ཨ་ནི་ཀག་ཏ་བི་ཏལ་ལབ་ཡ་འདི་ཡོད་པ་ར། ད་ཀག་ཏ་བི་ཏལ་ལབ་ཡ་འདི་ཕ་གི་ད་ཌོག་ཊར་རྩར་ཕྱིན་པ་ཡིན་ན་འདར་གི་ར། ད་CMU་མེད་པ་ཡིན་ན་སོ་སོ་གི་དངུལ་ཁང་གི་ཀཱཌ་ནས་ར་དངུལ་ཁ་ཐུག་སྤྲད་ཡ་ར་ད། ད་མེ་ཌི་སན་ཇེ་ནེ་ར་ལིསི་ལབ་ཀྱི་རེད་བ། སོ་སོ་གི་ད་ཕེ་མི་ལི་ཌོག་ཊར་འགྲོ་ཡོད་ན་མེ་ཌི་སན་ལྟ་སྟངས་ལབ་ཀྱི་འདུག་བ། དེ་ཚོ་རྩ་ལ་ཕྱིན་པ་ཡིན་ན་སྒོར་མོ་25་སྤྲད་ཡ་རེད་ད་རེད་བ། སྒོར་མོ་25་འདི་ནས་རེད་བ། ད་གལ་སྲིད་ཁྱོད་རང་ལ་ད་འདི་ལུང་པ་ལ་ལས་ཀ་བྱེད་ཡིན་འདི་ཕྱིན་ནས་རེད་བ། ཡོང་འབབ་འདི་ཚད་ཅིག་ཡོད་རེད་ཁོང་ཚོ་གི་རེད་བ། འདི་བརྒལ་བ་ཡིན་ན་CMU་རག་གི་མ་རེད། མ་རག་དུས་རེད་བ། ཨ་ནི་ཁྱོད་རང་སྒོར་མོ་25་ཁྱོད་རང་གི་པེ་མེན་ཊི་བྱེད་ཀྱི་རེད་བ། བྱེད་པ་ད་ཨ་ནི་ཁྱོད་རང་ལས་ཀ་བྱེད་ཀྱི་ཡོད་ན་ལས་ཀ་བྱེད་ས་ནས་མིའུ་ཅུ་ཨལ་ལབ་ཡ་ཅིག་བཟོ་ཡ་རེད། འདི་བཟོ་ཡ་དཔེ་གལ་ཆེན་པོ་རེད་དོ། ཨ་ནི་རྗེས་ལ་ཁྱོད་རང་ཀག་ཏ་བི་ཏལ་ཌོག་ཊར་བལྟས་བརྡར། ཨ་ནི་ཁྱོད་རང་དངུལ་སྒོར་མོ་25་རེད་ལབ་ནས་བརྡར་བྱེད་ཀྱི་རེད་བ། རྗེས་ལ་CMU་ལས་ཁུངས་ཀྱིས་བརྒྱ་ཆ་70་རེད་75་རེད་ཅིག་ཚུར་སློག་རེད། མིའུ་ཅུ་ཨལ་གྱིས་ཨ་ནི་བརྒྱ་ཆ་ལྷག་མ་འདི་ཚུར་སློག་རེད་ད། གལ་སྲིད་ད་མིའུ་ཅུ་ཨལ་མེད་ན་མི་འདས་ཨ་ནི་ད་CMU་གི་དངུལ་འདི་ད་སློག་རེད་བ། ཀག་ཏ་བི་ཏལ་བརྡར་རེད་བ། མིའུ་ཅུ་ཨལ་དངུལ་འདི་སོ་སོ་ད་སློག་ཡ་ཡོད་མ་རེད་ད། འདི་དང་མཉམ་དུ་ད་ཕར་མ་སི་ལ་འགྲོ་གི་རེད་བ། ད་ནང་མི་བདག་པོ་ད་མང་པོ་ཡོད་རེད་བ། ཕར་མ་སི་ག་པར་འགྲོ་ནས་ཀྱི་རེད་བ། སོ་སོ་ནང་ཉེ་འགྲམ་ལ་ཉི་མ་ད་ག་གཅིག་ལ་འགྲོ་ཡ་དེ་དཔེ་གལ་ཆེན་པོ་ཞིག་འདུག་ཨ་ནི་འགྲོ་བ་ཡིན་ན་ཕ་གི་ལ་ད་ཁྱོད་རང་CMU་ཡོད་ན་རེད། ད་མིའུ་ཅུ་ཨལ་ཡོད་ནའི་རེད་རེད་བ། ད་CMU་མེད་པའི་སྐབས་ལ་མིའུ་ཅུ་ཨལ་ཆགས་ཀྱི་རེད་བ། ཚང་མ་ཌི་ཊེལ་འདི་ཁོང་ཚོ་ཡི་ཀམ་པུ་ཊར་ནང་བླུགས་འདུག་བླུགས་དུས་ག་ནས་ནི་སྨན་དང་དེ་ཚོ་ག་དུས་ལེན་ནའི་རེད་བ། ཁྲག་ཁྲག་ཁྲག་ལབ་སང་ལེན་ཡ་རེད་དོ། ཤི་ཡང་ཕར་མ་སི་གཅིག་ལ་འགྲོ་གཅིག་ལ་འགྲོ་མང་པོ་བྱེད་བསྡད་ན་རེད་བ། ཨ་ནི་ཡང་ཌི་ཊེལ་མང་པོ་ཞིག་བྲིས་རེད་བ། ཨ་ནི་དུས་ཚོད་མང་པོ་འཕྲོ་བརླག་འགྲོ་རེད། འོ་དེ་དུས་ཕར་མ་སི་གཅིག་ལ་འགྲོ་ཡ་གལ་ཆེན་པོ་ཞིག་རེད་བ། ཨ་ནི་སོ་སོ་ནམ་ཞག་རྒྱུན་དུ་ནི་ཡང་བྱེད་ཀྱི་རེད་བ། ད་ངོ་ཤེས་བསྡད་དུས་རེད་བ། ཨ་ནི་ཁོང་ཚོ་གིས་ཏིས་ཡག་ག་བྱེད་ཀྱི་འདུག་ཨ་ནི་གཅིག་ད་ཚོང་རེད་བ། ཡ་འོ་དེ་དུས་ཨ་ནི་ཕར་མ་སི་གཅིག་ལ་འགྲོ་བསྡད་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ད་རིང་གནས་ཚུལ་ད་འདི་འདྲའི་འདྲ་བོ་ཅིག་རེད་ཤག་རོ། ཨ་ནི་ཚང་མ་ལོ་ད་བརྙན་ཐུང་འདི་གཟིགས་བྱེད་རོ། ཨ་ནི་ད་རྙིང་པ་མང་པོ་ཅིག་ད་ཚང་མ་མཁྱེན་བསྡད་ཡོད་རོ། ད་ང་རང་རྒྱུན་རིང་པོ་ནས་ཅིག་འདི་འདྲ་ཅིག་བཟོས་ན་ཕན་ཐོགས་ཡོང་ས་རེད་བསམ་སོང་རོ། ཨ་ནི་གསར་པ་ལེན་མཁན་ཚོ་ལ་ཕན་ཐོགས་ཡོང་ཡིན་རེ་བ་ཡོད་ཞུ་ཡིན་རོ། ཨ་ནི་ཚང་མ་ལོ་ཨ་ནི་ངའི་བརྙན་ཐུང་འདི་གཟིགས་བྱས་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།